ཁོ་དྲི་བ་མང་པོ་ཡོད་པ་དེ་ག་རེ། ཤེས་མཁན་དེ་གིས་གསལ་པོ་ཤེས་མ་ཐུབ་པའི་རྟགས་རེད་བ། གསལ་པོ་མེད་པ་ཡིན་ན་ནི་དྲི་བ་མང་རུ་ཡོང་གི་རེད་བ། ད་ཁོ་དྲི་བ་དེ་ཉུང་རུ་ཉུང་རུ་འགྲོ་དུས་ཁྱོད་ཀྱི་གཏམ་དེ་གསལ་རུ་གསལ་རུ་ཟླ་བ་ཉ་གང་བ་ནང་གི་ཡ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ད་ནངས་མོ་ཊ་རིག་ནས་བཀྲ་ཤིས་སྐྲག་མ་སྨྲས་འདུག་ཚབས་ཆེན་པོ་སྨྲས་ཤག་ཚབས་ཆེན་པོ་སྨྲས་ཤག་ཟེར་ཡོང་དུས་ཨ་ནི་དང་པོ་གི་ག་ཡི་ཤེས་དེ་ཡོད་པའི་ཐོག་ལ་ཚབས་ཆེན་པོ་སྨྲས་ཤག་ཟེར་དུས་ག་ཚོད་སྨྲས་ཤག་ཟེར། ག་གཅིག་སླེབས་ཡོང་གི་འདུག་བ། དེ་དུས་དེ་ལ་ག་ལྔ། ག་ལྔ་རེད་ཟེར་དྲུག་རེད་ཟེར་ད་གཅིག་ཚང་ཡོང་གི་འདུག་བ། ད་ད་དུང་ཁྱོད་དྲི་བ་ལྷག་བསྡད་ཡོད་རེད། ག་བ་སྨྲས་ཤག་ཡོད་ན། མོ་ཊ་ག་ནས་རིག་ཡིན་ན་ས་ཆ། བྱས་ཙང་། ད་ནངས་ཆབ་མདོ་ལ་མོ་ཊ་རིག་ནས་བཀྲ་ཤིས་ཚབས་ཆེན་པོ་སྨྲས་ཤག་ཟེར་ན། ད་ག་དྲུག་རེད་སོ། ཆབ་མདོ་ཟེར་ཡས་དེ་གི་འོ། ག་བ་ཟེར་ཡས་ཀྱི་ས་ཆ་དེ་བསྟན་ཡོང་བ་ཡིན་ཙང་། ད་ག་དྲུག་ཆགས་འགྲོ་གི་ཡོད། སུས་སྨྲས་པ་རེད་ཟེར་དེ། སྤྱིར་བཏང་གི་སྨྲས་འདི་དང་། བྱེད་མེད་ལས་ཚིག་ཁ་ཤས་ལ་སུས་ཟེར་བྱེད་པ་པོ་དེ་མེད་པའི་སྐབས་དེ་འདྲ་ཡོང་གི་ཡོད་རེད། བྱེད་འབྲེལ་ལས་ཚིག་ཡིན་ན་སུས་བྱས་པ་རེད་ཟེར་དེ་ཡོང་གི་རེད། ཡིན་ན་ད་ལྟ་དེ་ལ་སུས་ཟེར་དེ་ཡོད་པའི་དབང་དུ་བཏང་བ་ཡིན་ན་གང་གིས་སྨྲས་པ་རེད་ཟེར་དེ་བརྗོད་པའི་དབང་དུ་བཏང་བ་ཡིན་ན་མོ་ཊ་ཟེར་དེ་རེད། ཁོ་སྨྲས་མཁན་དེ་མོ་ཊ་ཆགས་བསྡད་ཡོད་ཡིན་ཙང་། དེ་ཡར་སྣོན་པ་ཡིན་ན་ག་བདུན་ཏག་ཏག་ཚང་བསྡད་ཡོད་རེད། ད་དེ་འདྲ་ཅིག་ལབ་པ་ཡིན་ན་ད་ནངས་ཆབ་མདོ་ནས་མོ་ཊ། ཆབ་མདོ་ལ་ལབ་ནས་ཟེར་བ། ད་ནངས་ཆབ་མདོ་ལ་མོ་ཊ་རིག་ནས་བཀྲ་ཤིས་ཚབས་ཆེན་སྨྲས་འདུག་ཟེར་དུས། ག་བདུན་ཚང་སོང་། ད་དེ་ལ་ཕལ་ཆེར་དྲི་བ་ཡོད་མ་རེད། དེ་བརྗོད་པ་གཅིག་རེད། བརྗོད་པ་དེ་ཕུན་སུམ་ཚོགས་པ་ག་བདུན་ཁ་ཚང་བའི་བརྗོད་པ། ད་ཡང་བསྐྱར་དྲི་བ་ཅིག་དྲིས་པ་ཡིན་ན། མོ་ཊ་དེ་ག་རེ་བྱས་ནས་རིག་པ་ཡིན་ན་ཟེར་འདྲ་བ་དྲི་མདོག་ཁ་པོ་རེད། ད་དེ་བརྗོད་པ་དེ་ནི་ཕར་གཞན་ལ་ཕར་འགྲོ་བཞིན་ཡོད་རེད། ང་ཚོ་རྟེན་འབྲེལ་རྩོད་ཡོང་དུས་རྟེན་འབྲེལ་ཚར་གཅིག་དང་གཉིས་ཡིན་ད་ཟེར་ནས་ཚར་བརྩི་སྟངས་བྱོས་ར་དེ་གཅིག་པ་རེད། ད་ད་ལྟ་ག་འདྲས་བྱས་ནས་སྨྲས་པ་རེད་ཟེར་དེ་སྨྲས་པ་རང་ལ་སྦྱར་དུས་མོ་ཊ་རིག་ནས་ཟེར་དེ་འདྲས་འདྲ་བོ་རེད། མོ་ཊ་ག་འདྲས་སེ་རིག་པ་རེད་ཟེར་དུས་ད་བརྗོད་གཞི་གཞན་པ་གཅིག་ག་ཕར་གོམ་པ་རྒྱབ་འགྲོ་གི་ཡོད་རེད། ལུང་པ་གཞན་པ་གཅིག་ལ་ཕར་འཛུལ་ཡག་རྩིས་རྒྱབ་ཡོད་རེད་བ། དེ་ཡིན་ན་མ་གཏོགས་ཀྱི་ད་བཀྲ་ཤིས་ཁོ་རང་གི་བཀྲ་ཤིས་སྨྲས་པའི་བརྒྱུད་རིམ་འདྲ་བོ་དེ་ག་བདུན་དུ་ཚང་ཚར་དུས། དོགས་པ་ཚང་མ་ཆོད་དགོས་ཀྱི་ཡོད་རེད། ཆོད་འགྲོ་གི་ཡོད་རེད། ཨ་དེ་ཡིན་དུས་ང་ཚོ་ནམ་རྒྱུན་ཉིན་རེའི་འཚོ་བ་ནང་ལོགས་ལ་སྐད་ཆ་བཤད་དུས་དེ་འདྲའི་གི་ཐོག་ལ་བཞག་པ་ཡིན་ན་དེ་ཡག་པོ་ཞེ་པོ་ཡོད་རེད། དེ་ཐོག་བཞག་པ་ཡིན་ན་ཁོ་དེ་སྐད་ཆ་བཤད་པའི་ཞོར་ནས་ལ་རེད། སྐུ་ངལ་ཐུ་བའི་སྐད་སྐད་ཡོད་མ་རེད། བཀའ་བློན་ཐུ་བའི་རྒྱབ་དགོས་སྐད་སྐད་ཡོད་མ་རེད། ཨ་ནི་སོ་སོས་བཤད་རྒྱབ་པའི་སྐད་ཆ་དེ་ལ་མི་གིས་བལྟས་ན་རེད་བསམ་བསམ། རང་གིས་བལྟས་ན་ཡིན་བསམ་བསམ་འདྲ་བོ་ཅིག་སྒོ་ཆེན་མཇུག་སྡོམ་དང་ཅིག་དེ་འདྲ་ཆགས་མ་བསྡད་ཡ་གསལ་པོ་འདྲ་བོ་ཅིག་ཆགས་ཡག་གི་ཁྱད་པར་ཞེ་དྲག་ཡོད་རེད་བ། བརྗོད་གཞི་ཁ་ཤས་ཁོ་རང་བརྗོད་གཞི་གྲུབ་སྟངས་ཀྱི་ཆ་ནས་ཡང་ག་ཚང་མ་མི་མཐོང་མཁན་དེ་འདྲ་ཡོང་གི་ཡོད་རེད། དཔེར་ན་འཆི་བ་མི་རྟག་པ། གང་ཟག་གི་བདག་མེད། རྟེན་འབྲེལ་དང་སྟོང་ཉིད་ལ་སོགས་པ་སྟེང་ལ་ཕར་ནས་བཤད་ཡོང་དུས། ཨ་ནི་ག་བ་དང་ག་དུས་དང་ཟེར་ཡ་དེ་ཚོ་ག་དེ་དགོས་ཡ་ཡོད་མ་རེད་བ། ཁོ་རང་ཁོ་རང་བཤད་སྟངས་གཅིག་གི་ཆ་ནས་ཡིན་ན་ཡང་ག་གཞན་པ་དེ་གི་དགོས་ཀྱི་ཡོད་རེད་ད། དཔེར་ན་ག་འདྲས་ཟེར་ན་མི་རྟག་པ་རེད། མི་རྟག་པ་ཡིན་སྟངས་ག་རེ་རེད། ཡིན་པའི་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་མི་རྟག་པ་ཆགས་པ་རེད། ག་གཞན་དག་ཕར་བྱས་པ་དེ་ཚང་དགོས་ཀྱི་རེད། ད་ཉིན་རེའི་འཚོ་བ་གི་ནང་ལོགས་ལ་ང་ཚོ་ནམ་རྒྱུན་སྐད་ཆ་བཤད་བསྡད་ཡ་དེ་ཚོ་ནང་ལོགས་ལ་ཕལ་ཆེ་བ་ཅིག་ལ་ག་མ་མཐའ་ལ་དྲུག་ཚང་དགོས་ཀྱི་ཡོད་རེད། ག་དྲུག་དེ་མ་ཚང་བ་ཡིན་ན། ང་ཚོ་གོ་ནོར་ཐེབས་བསྡད་ཡ་དང་དུས་ཚོད་མང་པོ་ཞེ་པོ་ཅིག་འཕྲོ་བརླག་བཏང་གི་ཡོད་རེད། ཆབ་མདོ་ལ་གཏམ་དཔེ་ཅིག་ཡོད་རེད། ལྕགས་ལ་སྐྱོམ་མདའ་ཟེར་ཡ་དེ་འདི་དཔེ་མཚོན་དེ་ཡག་པོ་ཞེ་པོ་འདུག་ སྐྱ་ལོ་ཅོག་མདའ་གི་སྒྲུང་དེ་ཆབ་མདོ་བ་ཡིན་ན་མ་གཏོགས་ཡང་གཞན་དག་གི་དེ་ག་ཚོད་རྒྱུས་མངའ་ཡོད་ཀྱི་མ་རེད། དཔོན་པོ་ཅིག་ཡོད་རེད་ཟེར་གི་ཡོད་རེད། ལུང་པ་དེ་ལ། ཁོ་གཡོག་པོ་དེར་སྐྱ་ལོ་ཟེར་གྱི་ཡོད་རེད་ཟེར། གཡོག་པོ་དེ་ཅོག་མདའ་ཟེར་ས་ས་ཆ་ཅིག་ཡོད་ལེ་རེད། དེ་ལ་ཅིག་འགྲོ་དགོས་གི་ཟེར་རེད། ཅིག་བཏང་དགོས་གི་ཟེར་རེད། དཔོན་པོ་དེ་གིས་ད་སང་ཉིན་འདྲ་ཅིག་བཏང་ཡང་རྩིས་རྒྱབ་མེད་འདྲ། དེ་རིང་དགོང་དག་སྐྱ་ལོ་ལ་ཐུག་དུས་ཁོར་སྐྱ་ལོ་ལ་ཨ་ལ་ཡོད་གྱུར་བ། ཁྱོད་རང་ཅོག་མདའ་ལ་ཅིག་འགྲོ་དགོས་གི་འདུག་གོ་ཟེར། ལབ་དུས་ཁོ་ལགས་སོ་ལབ་པ་རེད་ཟེར། དཔོན་པོ་དེ་གིས་དེ་མ་གཏོགས་སྐད་ལབ་ཡོད་ས་མ་རེད་བ། ཁོ་སེམས་ནང་སང་ཉིན་དུ་བ་ཅིག་བཏང་ཡ་རྩིས་རྒྱབ་བསྡད་དུས། སང་ཉིན་སྐྱ་ལོ་ཤོག་ཟེར། ད་དངོས་སུ་བཏང་ཡ་རྩིས་རྒྱབ་གར་བསྐུར་ཡ་ཡོད་ན་བཤད་རྒྱུ་བ་དེ་གི་ཤེས་ག། སྐྱ་ལོ་ཡ་སྐད་བཏང་ཡོད་ཟེར། སྐྱ་ལོ་སླེབས་འོང་དུས། ཨ་ནི་ཁྱོད་ཅོག་མདའ་ལ་ཅིག་འགྲོ་དགོས་འདུག་ཟེར་ལབ་ཡོད་ཟེར་བ་ཡང་བསྐྱར། ང་ཅོག་མདའ་འགྲོ་ཚར་ཡང་འཁོར་ཡིན་ཟེར། ཅོག་མདའ་གར་ཅིག་འགྲོ་ཡིན་ལབ་དུས། ཁྱེད་ཁ་སང་ཁྱེད་ཀྱིས་ང་ཅོག་མདའ་ལ་ཅིག་སོང་ལབ་གི་འདུག། ཨ་ནི་མདང་སོང་ནས་ད་ལྟ་ཡང་འཁོར་ཚར་ཡིན་ཟེར་ལབ་པ་རེད་ཟེར་གི་རེད། བྱས་ཙང་ད་དེ་གིས་ག་རེ་མཚོན་གི་ཡོད་རེད་ཟེར་ན། དང་པོ་ཁོ་རང་དཔོན་པོ་དེ་གིས་ཅོག་མདའ་ལ་མར་ལབ་མཁན་དེ་གི་སྐད་ཆ་དེའི་ནང་ལོགས་ལ་ག་མང་བ་ཅིག་ཡོད་མ་རེད་བ། ག་དུས་འགྲོ་གི་ཡོད་མེད། ག་རེ་བྱས་ནས་འགྲོ་གི་ཡོད་མེད། ག་མི་འདུག་བ་ཁོ་ལ། ཅོག་མདའ་ལ་ཅིག་འགྲོ་གི་འདུག། དབྱིན་ཇིའི་གི་ནང་ལོགས་ནས་ན་སྒྲ་ལོག་ཝ་ཊི་ཟེར་དེ་རེད། ཝ་ཊི། ག་རེ་རེད་ཟེར་གྱི་ཡོད་རེད་བ། དེ་ག་གཅིག་པོ་ཚང་དེ་མིན་ག་མེད་ཡ་ཡིན་ཙང་། ཨ་ནི་གོ་ཡོད་མ་རེད། དཔེར་ན་ག་དུས་འགྲོ་གི་ཡོད་མེད་དང་ག་རེ་བྱས་ནས་འགྲོ་གི་ཡོད་མེད། དེ་གི་ག་དེ་ཚོ་ཚང་ཡོད་ན་ཁོ་གོ་ནོར་དེ་ཐུག་གི་མ་རེད་བ། ཅོག་མདའ་ལ། ག་རེ་ཟེར། སྐྱ་ལོ་ལ་གོ་ནོར་དེ་ཐུག་གི་མ་རེད་བ། སྐྱ་ལོ་ཁོ་རང་ཡིན་ན་ཡང་ཁོའི་གི་ཀླད་པ་ནང་ལ་ག་དེ་ཚོ་དེ་ཡོད་པ་ཡིན་ན། ཁྱོད་ཅོག་མདའ་ལ་ཅིག་འགྲོ་གི་འདུག་ཟེར་ཡོང་དུས་ག་རེ་བྱས་ནས་འགྲོ་གི་ཡོད་ན་བསམ་ཡག་གི་དེ་ག་དེ་ཁོ་བསམ་བློ་འཁོར་བ་ཡིན་ན་ཡང་བཀའ་འདྲི་ཞུ་གི་རེད་བ། དེ་ལྟར་ཉན་མཁན་ཁོ་རང་གི་ཀླད་པའི་ནང་ལོགས་ལ་ཡང་ག་བདུན་པོ་དེ་ལ་དོ་སྣང་མེད་ཡ་ཡིན་ཙང་། ག་གཅིག་ལ་མ་གཏོགས། ཁྱོད་རང་ཅོག་མདའ་ལ་འགྲོ་གི་འདུག་ཟེར་ཏེ། ཝ་ཊི་ཟེར་དེ་རེད། དབྱིན་ཇི་གི་སྒྲ་ལོག་ནང་ལོགས་ནས། ལགས་སོ་ཟེར་ཁོ་ཤ་ར་འགྲོ་ཡི་རེད་ཟེར་གྱི་ཡོད་རེད་བ། དེ་ལྟར་ང་ཚོ་ག་བདུན་དེ་སྐད་ཆ་གསལ་པོ་ཆགས་ཡ། ཕར་ཚུར་བརྡ་སྤྲོད་ཡ་ལ་དཔེ་མི་སྲིད་གནད་འགག་ཆགས་ཡོད་རེད། འོ་དེ་ཅིག་ཞུ་བ་ཡིན་ན། རྣམ་པ་ཚོ་དེ་ཚོ་ཁྱད་པར་ཡོད་ས་རེད་བསམ་གི་འདུག། ངས་སྔོན་མ་ཅིག་འདིའི་ནང་ཡིན་ན་ག་རེ་ཅིག་ཞུས་ཞུས་ཡོད་རེད། བོད་ལ་ཆུ་ལོག་འདྲ་བོ་རྒྱུག་ས་དེ་འདྲ་པར་དེ་འདྲ་བརྒྱབ་ནས་བཏང་ཡོང་དུས། འདི་བ་ནས་ཅིག་གསར་འགྱུར་འདྲ་བོ་ཅིག་ནས་བེད་སྤྱོད་བཏང་དགོས་ཀྱི་ཡོད་ན། ད་དཀའ་ངལ་ག་ཡོད་ཟེར་ན་དེ་ཆུ་ལོག་རྒྱུག་ས་དེ་པར་ཁོ་རང་དུ་ད་གསལ་པོ་ཞེ་པོ། དངོས་གནས་ཀྱི་བརྙན་པར་བླངས་བཏང་ཡོད་རེད་དེ། དེ་ག་དུས་ཡིན་མིན་ཧ་གོ་གི་ཡོད་མ་རེད། པར་ཁོ་རང་གི་བརྙན་པར་ཡིན་ན་པར་ཡིན་ན་ཁོ་རང་ངོས་ལ་ནི་བྲིས་ཡོད་མ་རེད། དེ་ནང་ལོགས་ནས་ནི་དུས་ཚོད་སྐད་གསལ་ཡོད་མ་རེད། ཁ་ཤས་ཀྱི་ས་ཆ་ག་ཡིན་ཡང་ཐེ་ཅི་ཡོད་མ་རེད་བ། བོད་ནས་ནི་ཡིན་ས་རེད། ག་དུས་ཡིན་ན་འདི་ག་བ་ཡིན་ན་ཟེར། བེད་སྤྱོད་བཏང་ཤེས་ཡོད་མ་རེད། གསར་འགྱུར་ནང་ལོགས་ལ། ག་དེ་གི་ཚང་དགོས་རེད་བ། ད་དངོས་གནས་ཁོ་རང་ག་ལ་དོ་སྣང་ཡོད་མཁན་ཅིག་ན་བརྙན་པར་ལེན་མཁན་དེ་ཡུལ་དངོས་ལ་སླེབས་བསྡད་ཡོད་རེད་བ། ས་ཆ་དེ་ག་བ་ཡིན། ལྷ་ས་ཡིན། ཆབ་མདོ་ཡིན། ལྷ་ས་རེད། ཁོ་རང་གི་བརྙན་པར་དེ་ལེན་ཡོད་པ་ཡིན་ཙང་སྐབས་དེ་དུས་དུས་ཚོད་ག་རེ་ཡིན་པ། ཟླ་དང་ཚེས་གྲངས་ཕར་བཞག་དུས་ཆུ་ཚོད་སྐར་མ་ནས་ཁོ་ལྟར་པར་བརྒྱབ་བསྡད་དགོས་རེད། ལམ་སང་ཁོ་རང་དེ་ཀླད་པ་ནང་ལ་ཡོད་ན་དེ་ལབ་ཆོག་ཆོག་ཡོད་རེད་བ། ཁ་ཤས་ཀྱིས་ད་ཨོ་ཁང་པ་ཆུ་ཁུར་འགྲོ་འདུག། ཆུ་ལོག་དྲག་མོ་རྒྱག་ནས་ཁང་པ་ཆུ་ཁུར་འགྲོ་འདུག་ཟེར། ཁོ་དེ་ནས་འབོད་བསྡད་ཡོད་རེད། ས་ཆ་འདི་རེད། ཚེས་པ་འདི་རེད་ཟེར་དེ་ལབ་པ་ལས་སྐར་མ་ཁ་ཤས་སྐར་མ་གཅིག་དགོས་མ་རེད་བ། སྐར་ཆ་ཁ་ཤས་ཀྱི་རེད་བ། ད་དེ་ཀླད་པ་ནས་མེད་ཡིན་ཙང་། ཝེར། ག་དུས་དང་ག་བར་ཟེར་ཡ་ག་གཉིས་འདི་ཀླད་པ་ནས་མེད་ཡིན་ཙང་ད་དེ་ལབ་ཤེས་ཀྱི་ཡོད་མ་རེད། ལབ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་འདི་ནས་ལྟ་བསྡད་པ་ག་དུས་ཡིན་ན་ན་ནིང་རྗེས་ནིང་ས་ཆ་དེ་ག་བ་ཡིན། ཁང་པ་ཆུ་ཁུར་འགྲོ་གི་ཡོད་པ་བརྙན་པར་ནང་མཐོང་བསྡད་ཡོད་རེད། དེ་ཁྱོད་རང་ལབ་དགོས་ཡ་ཡོད་མ་རེད། དེ་བསྡུས་གཞོན་ཟེར་ཡ་དེ་རེད་བ། ཁྱོད་རང་བརྙན་པར་ནང་ལོགས་ཁང་པ་ཕུ་ནི་ཁྱོད་ཁེ་འགྲོ་གི་ཡོད་རེད། ང་ཚོས་མཐོང་གི་ཡོད་རེད། དེ་ཁྱོད་རང་གི་ལབ་དགོས་ཡ་གལ་ཡོད་མ་རེད། ཁྱོད་རང་གི་བརྙན་པར་ནང་ལོགས་ལ་མ་སྡོད་པའི་གཱ་དེ་ཚོ་དེ་ཁྱོད་རང་གི་ཟུར་ནས་ཁ་གསབ་དགོས་རེད། ཁ་གསབ་བྱེད་ནི་ཕུན་སུམ་ཚོགས་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། ད་ལྟ་བརྙན་པར་དང་པར་དང་འདི་འདྲའི་ཌོ་ཀུ་མེན་ཊ་རི་ཡིན་ན་རེད། ཆེད་སྒྲིག་ལེ་ཚན་རེ་བཟོ་དུས་ཡིན་ན་པར་ཁོ་རང་དང་བརྙན་ཁོ་རང་ནང་ལ་མཐོང་བསྡད་ཡ་དེ་འགྲེལ་བཤད་རྒྱག་ཡ་ཡོད་མ་མ་གཏོགས་དེ་དཔེ་སྡུག་ཅག་བརྩི་གི་ཡོད་རེད་པ། ཚེ་ང་རང་ཚོ་ཡིན་ན་གཏམ་བཤད་པའི་སྐྱོན་གྱི་ནང་ལོགས་ནས་ཟློས་སྐྱོན་ཟེར་ཡ་ཅིག་དེ་རེད། དེ་གཞི་བྱས་ནས་དེའི་ནང་ལོགས་ལ་མི་གསལ་ཡ་དེ་ཚོ་དེ་ནི་སོ་སོས་ཡ་ཁ་གསབ་བྱེད་དགོས་ཀྱི་ཡོད་རེད། པར་དང་བརྙན་པར་གྱི་ནང་ལོགས་ལ་ཡུལ་དང་དུས་དེ་ཚོ་དུ་གསལ་གྱི་མ་རེད་བ། ཡུལ་ཁོ་རང་དངོས་སུ་མཐོང་གི་རེད་དེ། དེ་ཡུལ་ག་བ་ཡིན་ང་ཚོས་མི་གཞན་པ་ཅིག་ཧ་གོ་གི་མ་རེད་བ། དེ་ག་ནང་གི་དུས་ཚོད་དེ་གཟའ་སྐར་མ། གཟའ་སྐར་མ་ཟེར་ན་མ་བྱུང་། ཟླ་བ་དང་གཟའ་ཉི་མ་ཡིན། ཟླ་བ་ཡིན། མིག་དམར་ལྷག་པ་ག་རེ་ཡིན། བྱས་ཙང་དེ་ཚོ་དེ་ང་ཚོས་གཱ་དེ་ཚོ་ལ་དོ་སྣང་མེད་པའི་གི་རྟགས་རེད་མ་གཏོགས། དོ་སྣང་ཡོད་པ་ཡིན་ན་ཁྱོད་རང་གི་བརྙན་པར་སྐར་མ་1་ཡོད་པ་ཡིན་ན་དེ་ནང་ལོགས་ལ་གཱ་བདུན་དུ་ཀློག་རྒྱུ་ཡོད་པ་ཡིན་ན་ཕུན་སུམ་ཚོགས་པ། པར་ཕེག་ཊི་ཟེར་རྒྱུ་ཨིན་ཇི་ཡིན་ན། ཨེག་སི་ལེན་ཊི་ཟེར་རྒྱུ་ད་ཡག་ཤོས་དེ་རེད། ཚེས་པ་15་ཟླ་བ་ཉ་ཡོངས་སུ་གང་ནང་བཞིན་ནི་གསལ་པོ་ཞེ་པོ་ཅིག་ཆགས་ཐུབ་ཡོད་རེད། དེ་ལྟར་དོ་སྣང་ཡོད་ན་གཱ་བླུག་ཡ་ལས་དཀའ་ངལ་ཟེར་མཁན་མི་འདུག་ཨོ་ཁྱོད་ཁང་པ་ཁེ་འགྲོ་གི་འདུག་ཟེར་མ་ལབ་པ་བྱས་ནས་དེ་ས་ཆ་ག་རེ་ཡིན་པ། དུས་ཚོད་ག་རེ་ཡིན་པ། ག་རེ་བྱས་ནས་ཆུ་ལོག་རྒྱུག་གི་ཡོད་པ། ཁོ་རང་ནང་ལོགས་ལ་སེལ་མི་ཐུབ་ཡ་དེ་ཚོ་དེ་ཡར་ཟུར་དེ་ནས་ལབ་རྒྱབ་ཡིན་ན། ཕུན་སུམ་ཚོགས་པ། ད་དེ་གི་གཱ་དེ་ཚོ་དེ་སོ་སོ་གི་དོ་སྣང་ཅིག་ཡོད་ན་ལབ་གི་འདུག་བ། དོ་སྣང་དེ་མེད་པ་ཡིན་ན་ཕ་ཡུལ་དུ་བ་ལས་ང་ཚོ་མཐོང་ཡ་ཡོད་འདུག་གཅིག་རིག་གསལ་ལེ་དེ་གཅིག་ནང་ལ་དེ་ཕར་ཚུར་འབོད་རེས་གཅིག་རེད་བ། ཚིག་རེ་རེ་ཡི་དྲན་ན་དགོས་ཡོད་རེད། ཕ་ཡུལ་དེ་ཤེས་ཀླད་པ་ནང་ལོགས་ལ་གཱ་དང་དེ་འདྲ་མེད་ཡིན་ཙང་། ལོང་འདྲ་ཅིག་བརླག་བསྡད་ཡོད་ཆ་བཞག་ཨ་ནི་ལག་ཟེར་ལ་ཉུག་ཀ་འགྲོ་གི་རེད་བ། རྫོགས་འགྲོ་དུས། ནང་བསྡད་མཁན་དེ་གི་སེམས་ཁྲལ་ཡོད་རེད། སེམས་ཁྲལ་ཆེན་པོ་ཡོད་རེད་བ། ལོག་འདུག་བས། ལོག་གང་མཐོང་ཡ་འདུག་བས་ལབ་རེད་བ། ད་རྫོགས་དེ་གི་མར་རེ་རེད། ཡང་མིན་ན་ཡར་དྲི་བ་རེ་རེད། ལོག་འདུག་ལ། ངའི་ཚོ་གི་ལོག་འདུག་བས་ལ། ངའི་ཚོ་གི་ལོག་འདུག་ལ། གཞན་དག་ཅིག་གི་ལོག་འདུག་བས། ལོག་ནག་པོ་ཅིག་འདུག་བས། ནག་པོ་ཅིག་འདུག་ལོག་ག་ཚད་འདུག་ལོག་ཨ་ཡེ་ཅིག་འདུག་བས། ཚང་མ་དྲི་ན་དགོས་འདུག་བ་ཡ། འོ་དེ་འདྲ་བོ་བྱས་ནས་དུས་ཚོད་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། ཁ་ཡོད་ལག་ཡོད་ཀྱི་དཔེ་ཅིག་བཤད་པ་ཡིན་ན། མགྲིན་པ་ཅིག་ནང་ལ་ཡོང་ཡིན་ན་ཁོ་ཁ་ལག་ཟོས་ལབ་ཀྱི་རེད་བ། ཁ་ལག་ཟོས་དེ་ཡིན་ལབ། ཟོས་དེ་ཡིན་ལབ་ན་ག་དུས་ཟོས་ཡོད་ལབ་ཀྱི་ཡོད། མགོ་ཚོས་མ་རེད་བ། ང་ལ་དེ་འདྲ་ལབ་མཁན་དེ་ན་ངས་མཚམས་མཚམས་ཀྱག་ཀྱག་ཅིག་ལབ་ཡོད། ཁ་ལག་ཟོས་ལབ། ཁ་ལག་ཟོས་དེ་ཡིན་ལབ་དེ། ཨ་ཁ་སང་ལབ་ཡིན་པས་ཟེར་བ་ཅིག་ད་ད་ལྟ་ཟོས་ཡིན་ཟེར་ན་དེ་གས་ཀབ་ལི་ཐི་བ་སི་གས་རྒྱབ་དགོས་མི་འདུག་ཁ་ཤས་ལབ་ཀྱི་རེད་བ། ད་ལྟ་རང་ཟོས་ཡིན་ཟེར་ན། ག་དུས་ཀྱི་ག་གཅིག་ཚང་ཡོང་གི་ཡོད་རེད་བ། གནས་སྐབས་དེ་ལ་ཁོ་རང་མི་གཉིས་དངོས་སུ་འཕྲད་དོན་ཡིན་ཚེ་དེ་ག་དེ་རྒྱབ་པ་ཡིན་ན་ཕལ་ཆེར་གསལ་པོ་ཆགས་འགྲོ་གི་རེད། ཁ་ལག་ཟོས་ལབ་དེ་མིན། ད་ལྟ་རང་ཟོས་ཡིན་ཟེར་ན། ད་ལྟ་རང་ཟོས་ཡིན་ན་ད་ཡང་བསྐྱར་ཟོས་པ་ཡིན་ན་དེ་གཟུགས་པོར་གནོད་ཀྱི་ཡོད་རེད་བ། ཨུ་ཚུགས་རྒྱག་མ་རེད་བ། ད་ད་ལྟ་ཟེར་གི་དུས་ཚོད་ཀྱི་ག་དེ་མེད་པ་ཅིག་ག་དུས་དང་གང་ཚེ་ག་དེ་མེད་པ་ཅིག་ཁ་ལག་ཟོས་ཡིན་ག་ཟེར་ན། ད་དངོས་གནས་ཟོས་ཡོད་ན་མེད་ན། ཁོ་ཟ་སྙིང་བྲོ་གི་ཡོད་ན་མེད་ན་བསམ་བསམ་འདྲ་བ་ཅིག་ཨོ་དེ་འདྲ་འདྲ་བ་ཅིག་རེད། དེ་ནས་ག་བདུན་དེ་ཚང་དགོས་རེད་ཟེར་ཡོང་དུས་ཡང་ཁོ་རང་བརྗོད་པ་ཁོ་རང་ནང་ལོགས་ལ་ག་དངོས་སུ་བདུན་དགོས་ཟེར་གི་ཡོད་མ་རེད་བ། དེ་དོན་དག་ཧ་གོ་སོང་། དབྱིན་ཇི་ག་སྒྲ་ལོག་གྲོགས་ཚང་དགོས་རེད་ཟེར་ཡོང་དུས་བརྗོད་པ་ཡིན་ན་རེད། ཁོ་རང་དེ་ དུམ་བུ་དེའི་ནང་ལོགས་ལ་ཡིན་གཅིག་མིན་གཉིས་སྒྲ་ཀློག་ཡི་གེ་ཁོ་རང་རང་ཀློག་དགོས་རེད་ཟེར་གི་ཡོད་མ་རེད་ད། དབྱིན་ཇི་གི་སྒྲ་ཀློག་ཕལ་ཆེ་བ་དེ་དྲི་བ་རེད་དེ་རེད། དྲི་བ་དེ་ཚོ་གི་ལན་དེ་དེའི་ནང་དགོས་རེད་ཟེར་གི། ད་ད་ལྟ་ང་ཚོ་ག་དེ་ཚོ་དེ་ལན་འདྲ་བོ་ཆགས་ཡོད་རེད་བ། ག་རེ་ཟེར། དྲི་བ་འདྲ་བོ། ག་རེ། ག་དུས། ག་འདྲས་བྱས་ནས། ག་བ། གང་གིས། སུས། གང་ཕྱིར། ག་རེ་བྱས་ནས། འོ་དེ་ཚོ་ཚང་མ་དེ་དྲི་བ་རེད་བ། དེ་ཚོ་གི་ལན་དེ་ཕ་ག་ཕར་སྒུག་ཡོད་རེད་བ། ཚང་སྒུག་ཡོད་རེད། སྤྱིར་བཏང་གི་དྲི་བ་ཟེར་ཡས་དེ་གལ་ཆེན་པོ་ཞིག་རེད། ང་ཚོ་ག་འདྲས་ཅིག་ཡིན་ན་ཕར་ཚུར་བརྡ་སྤྲད་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་གི་གསུངས་ནས་བརྡ་སྤྲད་ཡོད་པ་ཡིན་ན་ཡང་འདྲ། ང་རང་ཚོ་ཀྱི་ཕ་མ་དང་སྤུ་གུའི་བར་ལ་བརྡ་སྤྲད་ཡོད་པ་ཡིན་ན་ཡང་འདྲ། ཚང་མ་དེ་དྲི་བ་གཅིག་ལ་ལན་རྒྱབ་པའི་ཐོག་ནས་བརྡ་སྤྲད་རེས་བྱེད་ཀྱི་ཡོད་རེད་བ། ཤེས་བྱ་ཡོན་ཏན་སྦྱང་མཁན་ཅན་དང་བསླབ་མཁན་ཅན་ཡིན་ནའང་འདྲ། ཤེས་དགོས་པ་ཚང་མ་དེ་དྲི་བ་གཅིག་གི་ལན་གྱི་ཐོག་ནས་ཤེས་དགོས་འདུག་བ། དེ་གི་ཐ་སྙད་དེ་ངས་གནད་འགག་ཆེན་པོ་རེད་ཤག་བསམ་གྱི་ཡོད་རེད། དྲི་བ་དང་ལན་ཟེར་དེ། ང་རང་ཚོ་ནམ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་དེ་གི་ཐ་སྙད་དེ་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། དྲི་བ་དང་ལན་ཟེར་དེ། ཐ་སྙད་ཁོ་རང་བེད་སྤྱོད་མ་བཏང་བ་ཡིན་ན་ཡང་ཁོ་འགྲོ་སྟངས་དེ་གི་ནང་ནས་འགྲོ་དགོས་རེད། དངོས་སུ་སེམས་ནས་དྲི་བ་དྲི་གི་མེད་ཡ་ཡིན་ན་ཡང་ཁོ་ལུགས་སྲོལ་ཁོ་རང་ནང་ལོགས་ལ་དང་པོ་མི་གཉིས་ཐུག་པ་ཡིན་ན་ཀ་ཨ་ཐི་ལབ་གི་རེད་བ། ཀ་ཨ་ཐི་ཟེར་ཡ་དེ་དྲི་བ་རེད་བ། མི་དེ་ཀ་མ་ཐི་ཟེར་དེ་དེ་ལན་རེད་བ། དེ་མ་ཡིན་པའི་སྐད་ཆ་འདྲ་བོ་ཅིག་བགྲོ་གླེང་འདྲ་བོ་ཅིག་ག་རེ་ཡིན་ན་མཐའ་གཏུགས་པ་ཡིན་ན། གཅིག་དྲི་བ་རེད། གཅིག་ལན་རེད། དེ་གཉིས་འདི་ཙབ་ཙབ་ལེན་བྱས་ནས་འགྲོ་དགོས་ཡོད་རེད་བ། དེ་ལྟར་ཁ་སང་ངས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་གློག་བརྙན་དེ་ཚོ་ལྟ་ཡོང་དུས། དྲི་བ་དང་ལན་ཟེར་དེ་ཐ་སྙད་དེ་ང་ཚོ་སྤྱི་ཚོགས་ནང་མང་ཙམ་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་སོང་། དེའི་གི་དངོས་པོ་ཁ་ཤས་ཤེས་སྟངས་འདྲ་བོ་དེ་ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལོ་6་ལ་དཀའ་བ་སྤྱད་ནས་བཞུགས་བསྡད་སྐོར། ད་སངས་རྒྱས་ཀྱི་འཁྲིས་ལ་འཁྲིས་ཟེར་ན་མི་འདུག་དེ་དང་འདྲ་བ་སྐབས་དེ་དུས་ཕྱི་རོལ་པའི་སྟོན་པ་སྙོམས་འཇུག་པ་དང་རྗེས་འགྲོ་པ་དྲུག་དང་སྙོམས་འཇུག་པ་དྲུག་དང་སྟོན་པ་དྲུག་དང་ཅི་ཅི་གྲོང་གསེབ་མང་པོ་ཞེ་པོ་ཅིག་ཡོད་རེད། ལ་སོགས་པ་མང་པོ་ཞེ་པོ་ཅིག་སྒོམ་བརྒྱབ་ནས་དེ་བྱེད་བསྡད་ཀྱི་ཡོད་རེད་བ། ག་རེ་བྱེད་ཀྱི་ཡོད་ཟེར་དུས་དྲི་བ་གཅིག་གི་ལན་འཚོལ་གྱི་ཡོད་ལབ་པ། དྲི་བ་ག་རེ། སྡུག་བསྔལ་མེད་པ་བཟོ་ན་ག་འདྲས་བཟོ་དགོས་རེད། དེ་རེད་བ། སྡུག་བསྔལ་མེད་པ་སྡུག་བསྔལ་ལས་ཐར་ཡ་གཅིག་ཁོ་ཚོ་འབད་བརྩོན་བྱེད་དགོས་རེད། དེ་ཐར་དགོས་ཡོད་ན་ག་འདྲས་བྱེད་དགོས་རེད། དེ་དྲི་བ་རེད་བ། དེ་ལ་དེ་ལན་དེ་འཚོལ་གྱི་ཡོད་རེད་ལབ་འདུག་སྡུག་བསྔལ་མེད་པ་ག་འདྲས་ཀྱིས་བཟོ་དགོས་རེད། དེ་དྲི་བ་དེ་གི་ལན་དེ་ད་ཁོ་ཚོས་འཚོལ་ནས་བསམ་བློ་བཏང་ནས་ག་འདྲས་རེད་ཤག་ད་ལྟ་ལན་དེ་ཉོག་བསྡད་ཀྱི་ཡོད་རེད། འཚོལ་བསྡད་ཀྱི་ཡོད་རེད། དེ་དངོས་གནས་རེད་བ། དེ་ཚིག་དེ་ངས་ནག་པོ་འདུག་བསམས། མི་ཤེས་པ་ན་ཚིག་གི་སྦྱངས་ནས་བྱས་ཟེར། ཁ་ཤས་ཚིག་ཁོ་རང་གིས་ང་ཚོ་ལ་དགེ་རྒན་ར་བ་ཆགས་ནས་ལམ་སྟོན་བྱེད་ཐུབ་ཡོད། ཚིག་ནུས་པ་ཆེན་པོ་དེ་འདྲ་མང་པོ་འདུག་སོ་སོས་ཤེས་བསྡད་ཡོད་པ་ཡིན་ན་ཡང་ཤེས་པ་དེ་དེ་ག་ཚོད་ཀྱི་རེད་བསྡད་དུས་ཐ་སྙད་དེ་བསྐྱར་ཟློས་ཅིག་བྱས་ཡོང་དུས་སོ་སོའི་ཁ་ནས་མར་བརྗོད། སོ་སོའི་ཨ་མཆོག་ནས་ཚུར་གོ་ཡོང་དུས་ཡང་དེ་ལ་གསོན་ཤུགས་འདྲ་བོ་ཅིག་སླེབས་ནས་དེ་འདྲ་ཅིག་ཆགས་ཡོད་རེད་ད། དེ་ལ་ངས་དྲི་བ་དང་ལན་ཟེར་ཡས་དེ་གནད་འགག་འདུག་བསམ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཡོང་གི་འདུག་བ། མ་སྐྱེས་དགྲ་དཔའ་བོ་དེ་ཡོང་ནས་སངས་རྒྱས་ལ་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དུས་དེ་ག་རང་ལབ་གི་འདུག་བ། ངས་སྡུག་བསྔལ་དེ་མེད་པ་བཟོ་ཡ་ག་འདྲས་བཟོ་གི་ཡོད་མེད་ཀྱི་དྲི་བ་ཅིག་ཡོད་རེད་བ། འོ་དེ་གི་ལན་དེ་འཚོལ་བསྡད་ཀྱི་ཡོད། སངས་རྒྱས་ཀྱིས་དེ་གསུངས་པ། དེ་ལྟར་གཟུགས་ཅན་སྙིང་པོ་ཁམས་འདྲ་བོ་ཅིག་སངས་ནས། ད་དེ་དྲི་བ་འདི་ཚང་མ་ལ་ཡོད་རེད་ལབ་འདུག་མི་ཚང་མའི་སེམས་ནང་དྲི་བ་འདི་ཡོད་རེད་ཟེར་ནས་ད་ལྟ་བར་དུ་སུ་གཅིག་གི་ལན་འདི་རག་ཡོད་མ་རེད། ད་ཏན་ཏན་ཁྱོད་ཀྱིས་རག་མདོག་ཁ་པོ་རེད། སངས་རྒྱས་ཁྱོད་རང་དེ་སངས་རྒྱས་ཡོད་མ་རེད་བ། གློག་བརྙན་དེ་ནང་ལོགས་ལ་ཡིན་ན་སངས་མ་རྒྱས་སྔོན་ནས་གཟུགས་ཅན་སྙིང་པོ་ཐུག་ཤིག་ད་ང་ཚོ་བོད་པ་གི་བཀའ་བསྟན་འགྱུར་ཡིན་ན་སངས་རྒྱས་མ་ཚར་གི་བར་དུ་ད་ཐུག་ཡོད་མ་རེད་དེ། ག་རེ་དེ་ཁྱད་པར་སྐད་མི་འདུག་ཨ་ནི་གཟུགས་ཅན་སྙིང་པོ་ག་ལབ་གི་འདུག་ཟེར་ན། ཏན་ཏན་ཁྱོད་རང་གི་དེ་གི་དྲི་བ་དེ་གི་ལན་དེ་རག་གི་རེད། ཁྱོད་རང་གི་དྲི་བ་དེ་གི་ལན་དེ་ག་དུས་རག་སོང་ན། ཐེངས་དང་པོ་ལ་ཨ་ནི་དེ་ང་ལ་བགོ་བཤའ་རྒྱག་རོགས་གྱིས། ང་ལ་སྤྲད་རོགས་གྱིས། དབྱིན་ཇིའི་སྐད་ལ་ན་ཤེར་བྱེད་རོགས་གྱིས། ང་དེང་སང་ང་ཚོ་ཤེར་ཟེར་དེ་བོད་པ་གི་མཉམ་སྤྱོད་ཡིན་ན་ཁྱེད་ལབ་གི་འདུག་བོད་སྐད་ནང་མཉམ་སྤྱོད་ཡིན་ན་ཁྱེད་ལབ་གི་འདུག་བསམ་སོང་། ད་ཐུན་མོང་གི་བྱས་ཆོག་རོགས། ཁྱེད་ད་ཁྱོད་རང་གི་དྲི་བ་དེ་ལ་ལན་དེ་རག་ཡོང་དུས། དེ་ལན་དེ་ག་རེ་ཡིན་གི་ན་ཁྱོད་ང་ལ་ད་ཐུན་མོང་གི་བྱེད་རོགས་གྱིས་ཟེར། ད་ག་འདི་ང་ལ་བཤད་རོགས་གྱིས། ང་ལ་ཐེངས་དང་པོ་ལབ་གི་འདུག་ཐེངས་དང་པོ་ཟེར་ན་མ་བྱུང་། ད་གཞན་དག་སུ་གཅིག་ལ་མ་བཤད་སྔོན་ལ་དེ་ང་ལ་བཤད་རོགས་གྱིས་ཟེར། ཁྱོད་རང་ལན་དེ་རག་དུས་དེ་སྙིང་རྗེ་མོ་ཞུ་འདུག་བཀའ་འགྱུར་ནང་ལྟ་ཡོང་དུས། ད་ཐེངས་ཐ་སྙད་བེད་སྤྱོད་བཏང་སྟངས་རེད་མ་གཏོགས་དོན་དག་དེ་འདུག་བ། ཁྱོད་ཀྱི་ཆོས་ཀྱི་བདུད་རྩི་ག་དུས་རྙེད་སོང་ན་ནི་ང་ལ་གནང་རོགས་གྱིས། བདུད་རྩི་བགོ་བཤའ་རྒྱག་རོགས་གྱིས་ཟེར་དེ་མི་འདུག་བདུད་རྩི་ཁོང་གིས་རྙེད་ཤག་ཟེར་དེ་དང་། རྙེད་ཟེར་དུས་རྙེད་ཡ་ལ་སྔོན་ནས་ཚོར་དགོས་རེད་བ། ཚོར་ནས་རྙེད་ཡོང་གི་ཡོད་རེད་བ། ག་རེ་ཚོར་བ་རེད། དྲི་བ་གཅིག་གི་ལན་ནི་ཚོར་གི་ཡོད། ཚོར་ནས་རྙེད་གི་ཡོད་རེད། ཨ་ནི་ཁྱོད་ཀྱིས་རྙེད་སོང་ན་ཨ་ནི་ཨང་དང་པོ་ང་ལ་བཤད་རོགས་གྱིས་ཟེར་གྱི་ཡོད་རེད་བ། འོ་དེ་ཚོ་དེ་དཔེ་སྙིང་རྗེ་མོ་འདུག་ད་དེ་ངས་བཀའ་བདུན་ནི་ང་ཚོ་དྲི་བ་ཡིན་ཙང་དྲི་བ་གི་ཁོག་ལ་གནས་པའི་གི་སྐད་ཆ་བཤད་དུས་ལན་འདྲ་བོ་ཆགས་འགྲོ་གི་ཡོད། སྤྱིར་བཏང་གི་མི་གཉིས་མཐོང་དུས་ལམ་སང་དྲི་བ་མ་དྲིས་པ་ཡིན་ན་ཡང་ཁྱོད་རང་གིས་གང་བཤད་རྒྱུ་བ་དེ་ཁོ་གི་དྲི་བ་འདི་འདྲ་ཅིག་ཡོད་གཞིར་བཞག་ནས་བཤད་ཡོང་འདུག་ང་ཚོ་བསམ་བློ་ཡག་པོ་བཏང་བ་ཡིན་ན། ཡང་ཁོ་ལ་དྲི་བ་མེད་པ་ཡིན་ན་སོ་སོས་བརྗོད་འདོད་པ་ཅིག་ཡོད་རེད། བརྗོད་འདོད་པ་དེ་བརྗོད་ཡོང་དུས་ཁོ་ལ་དོགས་པ་ཟ་སྲིད་ཡ། འདི་མ་ཤེས་པ་ཡིན་ན་ཁོ་འདི་འདྲ་ཅིག་དོགས་པ་ཟ་གི་རེད། འདི་འདྲ་འདི་འདྲ་འདི་འདྲ་ཁོ་ལ་དྲི་བ་སླེབས་གི་རེད། ད་དོགས་པ་ཟ་སྲིད་ན་མི་འདུག་ཁོ་ལ་ཡང་དྲི་བ་འདི་འདྲ་ཅིག་ལྷག་བསྡད་གི་རེད། ཁོ་ལ་ཆ་མ་ཚང་བ་འདྲ་བ་ཅིག་སྟོང་ཆ་ཅིག་ལྷག་བསྡད་གི་རེད་ཟེར། ད་དེ་བསྐང་ཡག་གི་ཐབས་ཤེས་བཙལ་ནས་སོ་སོས་ཤེས་དགོས་དུས། བཀའ་བདུན་འདི་ག་ལ་དགོངས་པ་བཞེས་ནས་ཤེས་ཡ་ཡིན་ན། ཨོ་དེ་ཏན་ཏན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲའི་འདྲ་བ་ཅིག་ཡིན། དེ་གཞན་དག་གིས་ཞུ་ཡ་ཟེར་ཡ་མི་འདུག་ལྟ་བ་རེ་ཞིག་གིས་ཞུ་ཐུབ་ཀྱི་མི་འདུག་རྣམ་པ་ཚོས་སྒྲིག་གཞི་དེ་བལྟས་ནས་རང་ལ་མོ་གི་དུས་ཚོད་རེད་འདུག་ན་སོ་སོས་གསུང་ཡ་ཡོད་ན་གསུང་ཆོག་པའི་རིགས་དེ་ཚོ་དེ་གསུང་རོགས་གནང་། ད་ལྟ་བདུན་ཕྲག་འདི་ག་བ་ཡིན་ངས་ཡག་པོ་ཅིག་ལྟ་ལོང་རེད་མ་ཐེ། རང་ལ་མོ་གི་དུས་ཚོད་འདི་རེད་འདུག་ན་དེ་རང་ལ་མོ་གི་དུས་ཚོད་བེད་སྤྱོད་བཏང་། དྲི་བ་དྲིས་ལན་གྱི་དུས་ཚོད་འདི་ཡིན་པ་ཡིན་ན་ཁ་སང་གི་དྲི་བ་ལྷག་མ་སྐད་དེ། ཡང་ངས་ཐབས་ཆག་ཅིག་མ་ཞུ་གི་ཁེལ་འདུག་ག་བ་རེད། ད་ད་ལྟ་དྲི་བ་དྲིས་ལན་ས་སླེབས་ཡོད་ས་མེད། དེ་འདྲའི་འདྲ་བ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།